རེད། ད་ད་རེས་ད་ཚེས་པ་24གཡས་གཡོན་ནས་བྱས་ད་མངོན་གསལ་དོད་པོས་རྒྱ་ནག་གི་ད་གྲོང་ཁྱེར་ག་ས་ག་ལ་ཅིག་ངོ་རྒོལ་ཞིག་ཐོན། ད་གོང་གསུངས་པ་ནང་བཞིན་ཤོག་གུ་དཀར་པོ་དེ་ཁྱེར། ད་རྒྱུ་རྐྱེན་ད་གཙོ་བོ་དེ་རེད། ད་རྒྱ་ནག་གི་ད་སྐབས་20པའི་དམར་ཤོག་ཚོགས་པའི་ད་ཚོགས་ཆེན་མ་ཚོགས་པའི་གོང་ནས་བྱས་བྱས་ཨ་ནི་ཅིག་ནད་ཡམས་ཀྱི་དེ་ཁ་གཡར་བྱས་ཨ་ནི་ག་སོགས་རེད། ད་གཉན་འགོག་དེ་ཀླད་ཀོར་གྱི་ཚད་བཟུང་བྱས་བཀག་རྒྱ་བྱས་བྱས་ད་ཟླ་བ་མང་པོ་རང་ག་མི་ཚོ་མར་ཕྱི་ལོགས་མ་བཏང་བྱས་ད་ཁང་པའི་ནང་བཅུག་ཡ་རེད། འོ་ན་འདི་མིན་པའི་ལོགས་སུ་ཟུར་བཀག་བྱས་བྱས་འདིའི་ཐོག་ནས་དཀའ་ངལ་ཞེ་པོ་ཅིག་འཕྲད་བྱས་ཨ་ནི་བཅུག་པས་མ་ཟད་དེ་ལྟ་རྟོག་མེད་པའི་ཐོག་ནས་ད་དཀའ་ངལ་ཞེ་པོ་ཅིག་འཕྲད་པ་རེད་བ། དཀའ་ངལ་དེ་འདྲ་འཕྲད་ནས་ད་ཅིག་ག་ས་ག་ནས་ཅིག་ངོ་རྒོལ་བཟོ་འདྲ་ཆུང་ཙག་ཅིག་ཐོན་གྱི་ཡོད་རེད། དེ་ལས་ད་རྐྱེན་ཆེ་ཤོས་ཅིག་ཟླ་བ་འདི་ཚེས་པ་24ད་འདི་ག་སོགས་རེད། ཤིན་ཅང་གི་ཨུ་ལུ་མུ་ཆི་གྲོང་ཁྱེར་ནང་ལ་ཁང་པ་ཅིག་ལ་མེ་ཅིག་འབར། མེ་དེ་འབར་དུས་མི་10གྲོངས། དེའི་ནང་ནས་མི་དགུ་རེ་ཞིག་རྨས། དེ་བྱེད་དུས་ཙམ་པ་ཨ་ནི་གཞུང་གི་མེ་གསོད་རུ་ཁག་དུས་ཚོད་ལ་ཏག་ཏག་ཡོང་མ་ཐུབ་བྱས། ཡོང་བ་ཡིན་ན་སྐབས་དེ་དུས་ད་ག་ས་ག་ལ་བཀག་འགོག་བྱས་ཙང་མོ་ཊ་ཏག་ཏག་ཡར་མ་ཐར་བ་བྱས་བྱས་ད་གང་ལྟར་འདས་གྲོངས་དུ་ཕྱིན་བྱས། ཨ་ནི་དེའི་སང་ཉིན་ན་ཨུ་ལུ་མུ་ཆི་ནང་གི་མི་ཚོས་ད་མར་ཐོན་བྱས་སྐད་འབོད་བྱས་ནས་དེ་འདྲ་གི་སྐད་འབོད་ཅིག་ད་ཕར་ཚུར་ཁྱབ་ནས་ཨ་ནི་དེ་ཚེས་པ་24རེད། ལྔ་རེད། ཨ་ནི་དྲུག་ནས་བྱས་གྲོང་ཁྱེར་ག་ས་ག་ལ་ཨ་ནི་གཅིག་གདུང་སེམས་མཉམ་སྐྱེད་རེད། འདུག་སེ་བྱས་བྱས་ད་ག་ས་ག་ལ་གྲོང་ཁྱེར་ད་ཨ་ནི་ཁ་སང་ཁ་ཉིན་བཞིན་གྲོང་ཁྱེར་30ཙམ་ཅིག་དང་མཐོ་སློབ་སློབ་གྲྭ་200ལྷག་ཙམ་ཞིག་འདུག་དེ་གའི་ནང་འདུག་སེ་ཁྱབ། ད་དེ་ཁྱབ་པའི་རིང་ག་ཨ་ནི་གོང་ས་ཤོག་གུ་དཀར་པོ་དེ་ཡོང་སྟངས་དེ། ད་ཤོག་གུ་དཀར་པོ་དེ་དང་པོ་སྔོན་མ་ལོ་རྒྱུས་རེ་ཞིག་བྱས་པ་ཡིན་ན། ཨུ་རུ་སུ་དམར་ཤོག་ཚོགས་པའི་སྐབས་དེ་བ་ནས་ད་དམར་ཤོག་དམ་དྲག་ཞེ་པོ་ཅིག་ཡོད་དུས་ཙམ་པ་བོད་པ་ལ་ངོ་རྒོལ་བྱེད་དུས་ཙམ་པ་ངོ་རྒོལ་བྱེད་དུས་དཀའ་ངལ་ཡོད་དུས་ཙམ་པ་ཨ་ནི་ཤོག་གུ་དཀར་པོ་ཞིག་འཁྱེར་ཡོང་དུས་དེ་ཉེན་རྟོག་པ་ཡོང་བྱས་ཡོང་ཨ་ནི་ཁྱེད་རང་དེ་ག་རེ་བྱེད་དགོས་ཟེར། ཤོག་གུ་དཀར་པོའི་སྒང་དཔང་རྟགས་ག་གེ་ཡོད་མ་རེད་བ། དེ་མེད་དུས་ཙམ་པ་ཨ་ནི་ཉེན་རྟོག་པས་ཁྱེད་རང་སེམས་ནང་ག་རེ་བསམ་གྱི་ཡོད་པ་འདི་ངས་ཤེས་ཀྱི་ཡོད་ད། དེ་འདྲས་ཀྱི་ད་ཆབ་སྲིད་ཀྱི་དགོད་བྲོ་བའི་དེ་འདྲས་ཀྱི་བྱུང་རིམ་ཞིག་འདུག་བ། དེ་བྱུང་ནས་ཨ་ནི་ཁ་སང་ཚེས་པ་26ལ་ད་ནན་ཅིང་传媒学院དེ་传媒ཟེར་ན་ད་གསར་འགྱུར་ལས་རིགས་ཀྱི་སློབ་གྲྭ་ཆེན་པོ་ཅིག་ནང་ལ་སློབ་ཕྲུག་ཚོས་མར་ཐོན་ནས་ཨུ་ལུ་མུ་ཆི་གི་དེ་དང་དེ་གས་ལ་གདུང་སེམས་མཉམ་སྐྱེད་ཀྱི་ལས་འགུལ་སྤེལ་བྱེད་དུས་སློབ་གྲྭའི་སློབ་སྤྱི་དང་ད་སློབ་ཕྲུག་བར་ལ་དེ་ཅིག་བྱུང་འདུག་ཁ་རྩོད་བཟོ་འདྲ་ཞིག་བྱུང་། དེ་བྱུང་བའི་རྗེས་ལ་སློབ་གྲྭ་དེ་གའི་ནང་གི་བུ་མོ་གཅིག་གིས་བུ་མོ་དེའི་མིང་ལི་ཁང་མེང་ཟེར་མཁན་ཅིག་གིས་ཁོ་རང་གི་དེ་བི་གི་རྡོ་བཀྱག་ཅིག་གི་སྒང་ལ་བསྡད་བྱས་བྱས་ཨ་ནི་ཤོག་གུ་དེ་A4བྱས་པའི་ཆེ་ཆུང་བྱས་པ་ཅིག་ཁོ་རང་གིས་དེ་འདྲ་ཞིག་འཁྱེར་བྱས་བསྡད་འདུག་དེ་བསྡད་སྡོད་དུས་ཙམ་པ་སློབ་གྲྭའི་ནང་གི་ལས་བྱེད་པ་ཡིན་ན་ཅིག་བུ་ཅིག་གིས་འདི་འཕྲོག་འདུག་དངོས་གནས་བྱས་ན་ཤོག་གུ་དཀར་པོ་དེ་སྒང་ལ་ད་དོན་སྙིང་དེ་བུ་མོ་ཁོ་རང་གི་བསམ་བློའི་ནང་སྐབས་དེ་དུས་ག་རེ་ཡིན་མིན་སྐྱོན་ཡོད་མ་རེད། དེ་བྱེད་དུས་ཙམ་པ་ཨ་ནི་སློབ་ཕྲུག་གཞན་དག་གིས་མཐོང་བྱས་དེ་རྒྱབ་སྐྱོར་བྱེད་ག་ཡོང་། ད་ང་ཚོ་ཤོག་གུ་དཀར་པོ་ཅིག་འཁྱེར་བ་རེད། དེ་འདྲས་ཅིག་འཕྲོག་འགྲོ་དུས་ག་གེ་མ་བྱས་པ་སོང་པ་དེ་བས་ད་ག་སོག་རེད། ཅིག་མིའི་རང་དབང་རེད། དེ་འདྲས་ག་བྱེད་དུས་ཙམ་པ་ཨ་ནི་སློབ་ཕྲུག་མང་པོ་ཅིག་གིས་ཤོག་གུ་དཀར་པོ་ཡ་ད་ཁྱེད་རང་གོ་ནི་དེ་ལས་ལྷག་པའི་བཟོ་འདྲ་བྱས་བྱས་ཨ་ནི་ཤོག་གུ་དཀར་པོ་ཅིག་འཁྱེར། དེ་འཁྱེར་དུས་ཙམ་པ་ཨ་ནི་དེའི་རྗེས་ཀྱི་ད་ཚེས་པ་27རེད་བ། ཇི་ནན་སློབ་གྲྭ་ཆེན་མོའི་ནང་གི་སློབ་ཕྲུག་ཚོས་ལངས་ཡོང་དུས་སློབ་ཕྲུག་ཚོས་ཤོག་གུ་དཀར་པོ་ཞིག་འཁྱེར་བྱས་འདུག་ཟེར་བྱས་ཨ་ནི་གསར་འགྱུར་སྒང་ཨ་ནི་ཤོག་དཀར་གྱི་གསར་བརྗེ་ཡང་ན་ཁ་ཅིག་ག་ཤོག་དཀར་གྱི་ལས་འགུལ་བསྒྱུར་གྱི་འདུག་བ། ད་འདི་ཤོག་དཀར་གྱི་གསར་བརྗེ་དང་ལས་འགུལ་ཟེར་དེ་ཨ་ནི་ཧྲང་ཧའེ་ནང་ཡོད་པའི་ད་ག་སོག་རེད། ད་དེབ་ཆས་ཚོང་ཁང་ཆེན་པོ་གཅིག་གི་ནང་ནས་དེ་དངོས་སུ་མར་གསལ་བསྒྲགས་བཏང་ཤག་ཨ་ནི་ད་ལྟ་གྲོང་ཁྱེར་འདི་འདྲ་འདྲ་བྱས་ན་ཨ་ནི་ཤོག་དཀར་གྱི་གསར་བརྗེའམ་ཤོག་དཀར་གྱི་ལས་འགུལ་ཟེར་བ་ཡང་ཁོ་ཚོས་དེ་རྒྱབ་ཡག་བྱས་པ་དེ་ཚགས་རྒྱབ་བྱས་དེ་བྱས་བྱས་ཟེར་བ་ཚོ་དེ་ལས་འགུལ་སྤེལ་གྱི་འདུག་བྱས་ཙང་ཀ་ཨ་ནི་ཁོ་རང་ཚོའི་ཚོང་ལས་ཁང་དེ་ནས་ཨ་ནི་ཚེས་པ་29འི་ཆུ་ཚོད་ག་ཚོད་ས་ཀླད་ཀོར་ཙམ་ཅིག་ནས་དྲ་རྒྱ་རེད། ཨ་ནི་ཚོང་ཁང་རེད། དེ་ནང་ནས་ཨ་ནི་ཤོག་གུ་A4ཟེར་དེ་བཙོང་གི་མེད། ད་དེ་འདྲ་རེ་ཅིག་བྱས་བྱས་ཨ་ནི་ད་ལྟ་ད་གསར་འགྱུར་ནང་ནས་རྒྱ་ནག་ནང་ལ་ད་དེའི་ལས་འགུལ་དེ་ངོ་རྒོལ་བྱུང་བ་དེ་ག་ཚང་མ་ད་གསར་འགྱུར་བརྒྱུད་ལམ་ནང་ནས་ཤོག་དཀར་གྱི་གསར་བརྗེ་དང་འོ་ན་ཤོག་དཀར་གྱི་ལས་འགུལ་འོ་དེ་འདྲ་རེ་ཞིག་བྱུང་བསྡད་ཤག་ད་རེས་ཀྱི་གནས་སྟངས་དེ། རེད། ད་རྒྱ་ནག་ནང་ལོགས་ལ་སྤྱི་ལོ་1949ལ་ད་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་དབུ་བརྙེས། ད་འདུག་སེ་བྱས་ནས་སློབ་ཕྲུག་གི་ལས་འགུལ་སྔོན་མ་ལྟ་བ་ཡིན་ན་ད་དྲུག་བཞི་ག་སོ་ར་ལྔ་བཞིའི་ལས་འགུལ་ཟེར་འདྲ་དེ་ཡོད་རེད། ད་དེ་ག་ད་ལས་གཡུག་བཞག་ད་འདི་སྐབས་སུ་བབས་པ་དེ་སྤྱི་ལོ་1989འི་གནམ་བདེ་སྒོ་མོའི་དོན་རྐྱེན་གོང་གི་ལས་འགུལ་དེ་དང་། དེ་ནས་ད་ལྟ་བར་དུ་ད་མ་གཞི་རྒྱ་ནག་ནང་ལོགས་གྲོང་ཁྱེར་ལོ་ལྟར་རེ་བཞིན་ས་གནས་སོ་སོ་སོ་ད་ངོ་རྒོལ་མང་པོ་ཅིག་ཡོང་གི་ཡོད་རེད། དེ་ལས་ངོ་རྒོལ་དེ་ས་གནས་གཅིག་འོ་ན་བརྗོད་གཞི་གཅིག་དེ་འདྲས་ཀྱི་ཅིག་མི་ཤེས། ཡོངས་སུ་ད་89ནང་བཞིན་ཞིང་ཆེན་གྲོང་ཁྱེར་ཁག་ལ་ཁྱབ་པ་འདི་ད་ཧ་ལམ་ད་ལོའི་ལོ་འདི་མི་ཤེས་བྱུང་ཡོད་མ་རེད་བ། བྱས་ཙང་ཀ་ད་དེ་གཉིས་བར་དུ་མཚུངས་བསྡུར་ཅིག་བྱས་པ་ཡིན་པ་ཡིན་ན། ངོ་མ་89དེ་ད་སྐབས་དེ་དུས་89ལོ་ལ་ཡང་རྒྱ་ནག་ལ་ག་ལ་གང་འཚམ་གྱི་གུ་ཡངས་ཅིག་ཡོད་རེད། ག་རེ་ཟེར་ན་ཡོད་པ་ང་ཚོ་བོད་ལ་ཡོད་རེད། གསར་འགྱུར་ནང་ནས་ག་ལ་གང་འཚམ་ཅིག་སྐབས་དེ་དུས་ད་ཟླ་བ་དྲུག་པའི་ཚེས་པ་4དངོས་སུ་དྲག་གནོན་མ་བྱས་པའི་གོང་གི་དེ་ག་ང་ཚོ་ག་ལ་གང་འཚམ་ཅིག་གསར་འགྱུར་ནང་ནས་མཐོང་གི་ཡོད་རེད། བྱས་ཙང་སྐབས་དེ་དུས་ག་ལ་གང་འཚམ་གྱི་འདི་རང་དབང་ཅིག་ཡོད་རེད། ད་ཡིན་པས་ན་སྐབས་དེ་དུས་89ལོ་དེ་ཨ་ནི་ཅིག་སྐབས་དེའི་ད་རྒྱ་ནག་གི་འགོ་ཁྲིད་ཨ་ནི་ཧུ་ཡའོ་པང་ད་ཁོ་རང་གུ་ཡངས་ཆེན་པོ་ཞེ་པོ་ཅིག་དེ་ལྟ་བ་འཁྱེར་མཁན་བྱས་བྱས་གུ་ཡངས་ཀྱི་དེ་ཡོད་དུས་ཙམ་པ་ཁོ་རང་དགོངས་པ་ད་མྱ་ངན་དགོངས་པ་རྫོགས་དུས་ཙམ་པ་གཞུང་ཕྱོགས་ནས་མྱ་ངན་བྱེད་མ་བྱེད་པའི་ཅིག་ལ་ཨ་ནི་པེ་ཅིན་གྱི་སློབ་གྲྭ་ཆེན་མོའི་སློབ་ཕྲུག་ཐོན་བྱས་ཨ་ནི་མྱ་ངན་བྱས་འགོ་བཙུགས། དེའི་ཐོག་ལ་འགོ་བཙུགས་ནས་ཨ་ནི་མྱ་ངན་དེ་རིམ་པས་རིམ་པས་རིམ་པས་རྒྱ་ཆེ་རུ་ཕྱིན། དེ་ནས་སློབ་ཕྲུག་ཚོས་ཨ་ནི་ག་རེ་འགོ་ཁྲིད་མཁན་དང་ཨ་ནི་སློབ་ཕྲུག་གི་རྗེས་ལ་བཟོ་པ་བྱས་བྱས་འདུག་བྱས་བྱས། ཨ་ནི་ཁོ་རང་ཚོ་འབོད་ཚིག་ད་ཅིག་ག་རེ་སྨྲ་བརྗོད་རང་དབང་དགོས་ཡ་ད་གསར་འགྱུར་རང་དབང་དགོས་ཡ་ད་ཨ་ནི་འོ་འདི་འདྲས་ཨ་ནི་དམག་རྒྱ་ནག་གི་བཅིངས་འགྲོལ་དམག་དེ་ཨ་ནི་ཏང་ལ་མ་བདག་པ་བྱས་བྱས་རྒྱལ་ཁབ་ལ་བདག་དགོས་ཡ་ད་འདི་འདྲས་ཀྱི་རེ་སྐུལ་བྱས་བྱས་འདི་འདྲས་ཀྱི་ལས་འགུལ་ཅིག་བྱུང་བ་རེད་བ། དེ་བྱུང་བྱས་ད་ཟླ་བ་ཧུ་ཡའོ་པང་དེ་བཞི་པའི་15གྲོངས་པ་རེད། ཨ་ནི་དེ་ནས་ལས་འགུལ་ཆེ་རུ་ཆེ་རུ་ཕྱིན་ནས་ཨ་ནི་426ཟེར་ནས་ཟླ་བ་བཞི་པའི་ཚེས་པ་26ལ་མི་དམངས་ཉིན་རེའི་ཚགས་པར་གྱི་ཆེད་བརྗོད་འདི་ནང་དེ་ད་ཚིག་གཉིས་ཀྱིས་动乱ཟེར། གོང་གི་སློབ་ཕྲུག་གི་ལས་འགུལ་དེ་动乱རེད། 动乱ཟེར་ན་ཟིང་ཆ་རེད། ད་དེ་བྱས་ན་སློབ་ཕྲུག་ཚོ་ང་ཚོའི་ལས་འགུལ་དེ་རྒྱལ་གཅེས་ཡིན་མི་ཤེས་ཟིང་འཁྲུག་མེད་ཟེར་བྱས་ད་ངར་བྱས་ཟས་བཅད་ངོ་རྒོལ་བྱས། ད་མཐའ་མ་མཐའ་མ་ཟླ་བ་དྲུག་པའི་ཚེས་པ་4ལ་ད་དྲག་གནོན་བྱས་པ་རེད་བ། འོ་འདི་ད་རོབ་ཙམ་ར་བྱས་ན་འདི་འདྲས་ཟེར་རེད། ད་ད་ལྟའི་འདི་ག་རེ་ཟེར་ན་སྐབས་དེ་89ལོ་ལ་བྱས་པ་ཡིན་ན་ག་ལ་གང་འཚམ་གྱི་སྤྱི་ཚོགས་ནང་ལ་ད་ལྟའི་ཞི་ཅིན་ཕིང་གི་དུས་རབས་དང་བྱས་ན་ག་ལ་གང་འཚམ་གྱི་རང་དབང་ཡོད་པ་ཅིག་རེད་གསར་འགྱུར་གྱི། ད་ཞི་ཅིན་ཕིང་ནི་དང་པོ་ཞེ་པོ་ཆགས་པ་རེད་བ། ད་ད་རེས་ཀྱི་དེ་ག་རེ་ཟེར་ན་ཞི་ཅིན་ཕིང་གི་སྐབས་གསུམ་གྱི་དེ་ལས་ཨ་ནི་ཁོ་རང་གི་ད་དམར་ཤོག་ཚོགས་པའི་ཚོགས་འདུ་དེ་ལམ་ལྷོང་ཡོང་ཡག་གི་ཆེད་དུ་ད་སྤྱི་ཚོགས་ནང་ཟང་ངེ་ཟིང་ངེ་མ་ཡོང་ད་དེ་ང་རང་གི་ཡིད་ཤུགས་རེད། དེ་བྱེད་དུས་ཙམ་པ་ནད་ཡམས་ལ་ཁ་གཡར་བྱས་མི་མང་ཚང་མ་བཅུག་ཡག་དང་དོ་དམ་བྱེད་ཡག་དང་བཀག་འགོག་བྱས་ནས་ཟླ་བ་གཉིས་གསུམ། ལྷ་ས་གྲོང་ཁྱེར་ལ་ཡིན་ན་ཟླ་བ་ཉི་མ་90ཙམ་བྱས་པ་རེད་བ། ད་ལྷ་ས་བྱེད་དུས་ཙམ་པ་དེ་བས་ཧྲང་ཧའེ་དེ་བ་ག་ཚད་དཀའ་ངལ་འཕྲད་སོང་། ད་དེ་གཅིག་བྱེད་དུས་དེ་སྐབས་དེ་ད་89དེ་རྦད་དེ་ད་མི་རབས་གཅིག་བྱས་ཚར་ནས་ད་དེའི་རྗེས་ཀྱི་སློབ་ཕྲུག་དེ་གས་དངོས་གནས་བྱས་ན་རྒྱ་ནག་གི་དཔལ་འབྱོར་དང་གང་ཅིའི་ཐོག་ནས་ཡར་རྒྱས་ཕྱིན་ཡོད་རེད། ཡིན་རེད། དེ་ལས་ད་གཅིག་དེ་འདྲས་གཅིག་ག་རེ་ཟེར་ན་ཁོང་ཚོ་ལངས་དགོས་ཡ་དེ་འདྲ་ཅིག་ལ་ཨ་ནི་ཅིག་ཟླ་བ་གཉིས་གསུམ་ནང་ལ་དེ་འདྲ་གི་དཀའ་ངལ་འཕྲད་བྱས་དངོས་སུ་ད་དཀའ་ངལ་མྱངས་བྱས། དཀའ་ངལ་མྱངས་པ་དེ་དངོས་སུ་ད་ཨུ་ལུ་མུ་ཆི་གི་དོན་རྐྱེན་དེ་ག་ཚོད་ར་མེ་ཤོར་བ་དེ་ནས་དུས་སུ་འབར་ཡོང་དུས་སུ་བ་ད་ངས་རྡོག་རྡོག་དབྱེ་བ་ར་བྱས་ན་89ལོ་དེ་ཨ་ནི་ཅིག་འགོ་ཁྲིད་ཅིག་མེད་པ་ཆགས་ནས་ད་དེའི་དྲན་གསོ་བཟོ་ཡ་བྱས་ཨ་ནི་དེའི་སློབ་ཕྲུག་གི་རྡོག་རྩ་གཅིག་སྒྲིལ་ཐོན་ནས་འབོད་སྐུལ་བྱས་པའི་ཅིག་ད་ད་རེས་ཀྱི་སློབ་ཕྲུག་དེ་གས་འུ་ཐུག་བྱས་ཨ་ཅེ་འུ་ཐུག་ས་ཅིག་ང་རང་ཚོའི་བོད་ནང་ལ་རང་ལུས་མེར་སྲེག་དེ་གས་བཏང་མཁན་དེ་གས་ཨ་ཅེ་འུ་ཐུག་ནས་ད་རང་ལུས་མེར་སྲེག་བཏང་བ་རེད་བ། ད་ཨ་ད་ཁོང་ཚོས་ད་རང་ལུས་མེར་སྲེག་སྡུག་ཙམ་བཏང་ཡོད་མ་རེད། དེ་ལ་ཨ་ཅེ་འུ་ཐུག་པའི་ཐོག་ནས་ཨ་ནི་ཅིག་ད་རེས་འདི་ག་ས་ག་ནས་ལངས་པ་ཅིག་བྱས་ཙང་ཀ་དེ་འདྲས་ཅིག་གི་ང་རང་གིས་མཐོང་གི་འདུག་ཨ་ནི་ཨ་ཅེ་འུ་ཐུག་གི་ལས་འགུལ་དེ་ད་མི་ཅག་འུ་ཐུག་ཚར་ན་བོད་ནང་གི་མི་རང་ལུས་ད། ང་རང་ཚོ་བོད་པའི་ས་དེ་བྱམས་སྙིང་རྗེ་དང་འཚེ་མེད་འཚེ་བ་མེད་པའི་ལས་འགུལ་འདྲ་ཞིག་ད་སོ་སོའི་གཟུགས་པོ་ལུས་དབང་འདི་བྱས་པ་རེད་བ། ད་རྒྱ་ནག་ལ་དེ་ཡོད་མ་རེད། ད་ཨ་ཅེ་འུ་ཐུག་ཚར་ནས་ད་དུང་ཡང་དྲག་གནོན་དང་གཅིག་ཕར་སློབ་ཕྲུག་གི་འབོད་སྐུལ་དང་དེ་ག་ཡག་པོ་མ་བྱས་པ་ཡིན་ན་ལས་འགུལ་དེ་89ལས་སྡུག་ཆགས་ཡག་གི་ཉེན་ཁ་ཞེ་དྲག་ཡོད་རེད། ག་རེ་ཟེར་ན་ཨ་ཅེ་འུ་ཐུག་བསྡད་ཡོད་རེད་བ། ད་ཁ་སང་ཡིན་ཡ་དོན་རྐྱེན་དེ་ཨུ་ལུ་མུ་ཆི་ཁང་པ་མེ་བྱས་ནས་ཨ་ནི་དེ་གདུང་སེམས་མཉམ་སྐྱེད་རེད་བ། ད་དེ་དངོས་གནས་བྱས་ན་ད་ནད་ཡམས་ནད་དཀའ་ངལ་འཕྲད་ཡ་དེ་ནད་ཡམས་ཀྱི་བཅུག་ནས་དཀའ་ངལ་རེད་བ། ད་ཡིན་པ་ཡིན་ན་འབོད་ཚིག་སྒྲོག་ཡ་དེ་དམར་ཤོག་ཚོགས་པ་ཚོགས་ཆེན་མ་ཚོགས་པའི་གོང་ལ་པེ་ཅིང་གི་སི་ཐུང་ས་གི་ཟམ་པའི་སྒང་ལ་མི་གཅིག་གིས་ཐོན་བྱས་འབོད་ཚིག་དེ་བྱས་སོང་ཨ། དེ་འབོད་ཚིག་འདི་བྱ་མཁན་གྲོང་ཁྱེར་ཁ་ཤས་ཅིག་ནང་བྱུང་ཤག་ལྷག་པར་དུ་གོང་དུ་གསུངས་པ་ནང་བཞིན་ངས་འབོད་ཚིག་ད་མང་པོ་ཞེ་པོ་ཅིག་རྒྱ་སྐད་ནང་ནས་འདུག་འདི་ནང་ནས་ཁག་ཅིག་ད་ཁོ་ནད་ཡམས་དང་མ་འབྲེལ་བའི་ད་ག་རེ་གཞུང་རང་ད་དཔེ་ཆ་བཞག་ན་ང་ཚོ་སྲིད་དབང་སྒེར་གཅོད་མི་དགོས་པར་རང་དབང་དམངས་གཙོ་དགོས། ད་སྲིད་དབང་སྒེར་གཅོད་ད་ཞི་ཅིན་ཕིང་སྐབས་གསུམ་པ་སླེབས་ནས་དེ་སྔོན་ནས་སྲིད་དབང་སྒེར་གཅོད་རེད། དེ་ལས་ད་དེ་ལས་ལྷག་གི་ད་སྐབས་གསུམ་པ་དེ་ནས་མངོན་གསལ་དོད་པོ་ཞེ་པོ་ཅིག་ཆགས་སོང་ཨ། བྱས་ཙང་ཀ་ད་དེ་དངོས་སུ་དམིགས་སུ་སྐོར་ཞི་ཅིན་ཕིང་དམིགས་ཀྱི་འདུག་ཨ། ཨ་ནི་དམར་ཤོག་ཚོགས་པ་མགོ་རྟིང་སློག་ ད་打倒共产党ཟེར་དུས་དམར་ཤོག་མགོ་རྟིང་སློག་ཟེར་དུས་ཙམ་པ་ད་ཨ་འདི་གུང་ཁྲན་ཏང་གི་སྲིད་དབང་དེ་མགོ་རྟིང་སློག་དེ་ཨ་འདི་ཞི་ཅིན་ཕིང་གི་དེ་རེད་བ། ཨ་ནི་ཞི་ཅིན་ཕིང་མར་བབས། ད་གོ་གནས་ནས་ཨ་འདི་ཞི་ཅིན་ཕིང་ཁོ་རང་གོ་གནས་ཟིན་ཐུབ་པ་མ་ཟད་ད་གོང་མའོ་ཙེ་ཏུང་ལས་ལྷག་ད་གོང་སྔོན་མའི་རྒྱ་ནག་གོང་མའི་ནང་བཞིན་གྱི་བྱེད་ཡག་གི་ཁོ་རང་གི་ད་འདི་ཡེ་ཤེས་ཀྱི་མང་པོ་ཅིག་གིས་བྱེད་ཀྱི་འདུག་བ། ཁོ་རང་གི་བྱེད་སྟངས་དེ་ཚོ་ད་ཞི་ཅིན་ཕིང་ཐད་ཀར་དམིགས་བྱས་ཞི་ཅིན་ཕིང་མར་བབས་ཟེར་གྱི་འདུག་བ། ང་ཚོ་སྨྲ་བརྗོད་རང་དབང་དགོས། གསར་འགྱུར་ཕྱི་གསལ་ནང་གསལ་དགོས། ང་ཚོ་བྲན་གཡོག་མིན། འོ་ད་དེ་བྱེད་དུས་ཙམ་པ། གོང་གི་ངས་ཞུས་པའི་ཅིག་ནད་ཡམས་ཀྱི་དཀའ་ངལ་གྱི་འདི་ནས་གོ་སྐབས་འདི་འདྲ་བྱུང་ནས་ཨ་ནི་ག་ས་ག་ནས་ལངས་ཡོང་དུས་ཙམ་པ་ད་89ནང་བཞིན་གྱི་ད་ད་ལྟའི་སྲིད་དབང་གུང་ད་ཞི་ཅིན་ཕིང་ལ་ད་ག་ནང་བཞིན་གྱི་ད་འབོད་ཚིག་དམར་པོ་འདི་ལས་ལྷག་གི་ད་མདོ་ཁ་ཤས་ཤིག་ཡོད་རེད། དེ་ལས་ད་ངས་དུས་ཚོད་ཀྱི་ཚང་མ་འོས་འགོ་མ་རེད། ད་འདི་ལས་ལྷག་གི་འབོད་ཚིག་དམར་པོ་འདི་འབོད་ཐུབ་ཡ་ཡོད་མ་རེད། དེའི་ཐོག་ནས་ད་ཞི་ཅིན་ཕིང་ཁོ་རང་གི་ཡིན་ནའི་འདི་ངས་ན་ཕྱོགས་གཏོགས་མང་པོ་ཞིག་ཤེས་ཀྱི་ཡོད་རེད་བ། ད་ཕྱོགས་གཏོགས་ཅང་ཙེ་མིན་གྱི་ཕྱོགས་གཏོགས་མེད་པ་ཟེར་གྱི་ཡོད་རེད། ཧུའུ་ཅིན་ཐའོ་གི་ཕྱོགས་གཏོགས་མེད་པ་ཟེར་གྱི་ཡོད་རེད། ད་ཞི་ཅིན་ཕིང་ཁོ་རང་རང་སླེབས་ཡོད་རེད་ཟེར་བཤད་ཡོད་དུས་ཙམ་པ་ད་ཁོ་རང་གཅིག་གི་འདི་སླེབས་པ་ཡིན་ན་ཁོ་རང་གི་ད་སྲིད་དབང་འདི་གནས་དང་མ་གནས་ཐོག་ལ་ཨ་འདའི་སྐད་འབོད་དང་མི་མང་གི་འདིའི་ཐོག་ནས་འདོད་པ་མེད་པ་འདི་བྱེད་དུས་ཐད་ཀར་འབྲེལ་བ་ཞེ་པོ་ཅིག་ཡོད་རེད། ད་དེ་ཡོད་དུས་ཙམ་པ་ཞི་ཅིན་ཕིང་གིས་ད་89ལོ་གི་ཟླ་བ་6པའི་ཚེས་པ་4གི་ནང་བཞིན་གྱི་དྲག་གནོན་བྱེད་ཀྱི་རེད། ཡང་ད་མར་ཏོག་ཙམ་བབས་བྱས་གུ་ཡངས་ཀྱི་ཐོག་ནས་བྱེད་ཀྱི་རེད། ད་དེ་ང་ཚོ་ལྟད་མོ་ལྟ་ཡ་རེད། དྲག་གནོན་བྱས་པ་ཡིན་ན། ངས་ཟེར་ཡ་དེ་རེད། ད་ཨ་ཅག་འུ་ཐུག་གི་མི་དེ་གས་ལ་དྲག་གནོན་བྱས་པ་ཡིན་ན། དེ་གས་གས་ཡང་ཐེངས་གཉིས་པ་དེ་ག་རེ་བྱེད་ཀྱི་རེད། ད་དེ་ཚོ་ང་ཚོ་ཚོད་དཔག་ཞེ་པོ་བྱེད་ཐུབ་ཡ་ཡོད་མ་རེད། ད་འདས་པའི་བདུན་ཕྲག་རྗེས་མ་རེད། ཟླ་བ་རེད། འདུག་སེ་བལྟས་བསྡད་ཡ་རེད། ལོང་ད་བོད་ནང་ལ་ཅིག་བྱས་ད་ད་ལྟའི་ང་རང་ཚོ་བོད་འདི་རྒྱ་ནག་གི་ད་ག་རེ་འཛིན་སྐྱོང་འོག་ལ་ཡོད་རེད་བ། དེ་ཡིན་དུས་ཙམ་པ་ད་ལྟ་ངས་གོང་དུ་ཞུས་པ་རེད། ད་རེས་ཀྱི་དེ་ལས་འགུལ་ད་ཅིག་གྲངས་ཀ་ཐོན་ཡོང་གི་འདུག་བ། འདྲ་ཅིག་བྱས་པ་དེ་ནང་ནས་ལྷ་ས་དེ་ཅིག་ངོ་རྒོལ་འདྲ་དེ་ནད་ཡམས་དེ་ནས་ངོ་རྒོལ་འདོན་པ་དེ་གྲངས་ཀ་ཞིག་སླེབས་ཡོང་གི་འདུག་ད་རྒྱ་ནག་ནང་ལོགས་འདུག་སེ་ཅིག་ལངས་ཡོང་དུས་ཙམ་པ་ད་ང་རང་བོད་ནང་དེ་ནས་སྐྱེས་ཡོང་བ་རེད། མཐོ་སློབ་ཕ་གིར་ཕྱིན་པ་རེད། སྔོན་མ་89དེ་གའི་མཐོང་དུས་ད་བོད་ནང་གི་མིས་དོ་སྣང་ཞེ་པོ་བྱེད་ཀྱི་རེད། ད་ག་རེ་ཟེར་ན་རེ་བ་ཞེ་པོ་ཅིག་ད་རྒྱ་ནག་ནང་ནས་རྒྱ་ནག་མི་མང་གིས་སོ་སོའི་གཞུང་དེ་ཅིག་གཏོར་ག་ཚོད་ར་མགོ་རྟིང་སློག་ཐུབ་ཡ་ད་དེ་རེ་བ་བྱས་བྱས་བོད་ནང་མི་མང་ཚོས་ད་ཅིག་བརྒྱུད་ལམ་འདྲ་མ་འདྲ་བཙལ་བྱས་ད་ཐབས་ཤེས་མེད་ན་མེད་ཤེས་ཡོད་བྱས། སྔོན་མ་ང་ཚོ་དྲ་རྒྱའི་དུས་ཚོད་ཡོད་མ་རེད། དེ་འདྲའི་ལག་འཁྱེར་ཁ་པར་ས་ཡོད་མ་རེད། དེ་ལས་ཕྱི་ཕྱོགས་ཀྱི་དེ་བ་གི་ད་གསར་འགྱུར་དེ་འདྲའི་རྒྱ་སྐད་ཚོ་ར་འདྲ་ཉན་བྱས་དེའི་ཐོག་ནས་གནས་ཚུལ་བྱེད་དུས་དོ་སྣང་ཞེ་པོ་བྱེད་ཀྱི་རེད། བྱས་ཙང་ངའི་བསམ་པར་བོད་ནང་གི་མིས་ཏན་ཏན་དོ་སྣང་ཞེ་པོ་བྱེད་ཀྱི་རེད། ད་ཡིན་པ་ཡིན་ན་ད་རྒྱ་ནག་ནང་ལོགས་ཀྱི་གཅིག་གྱུར་ལངས་ཡག་གི་འདི་གཅིག་ད་བོད་ནང་ནས་གཅིག་རྒྱ་ནག་ནང་ལངས་ཡག་གི་གཅིག་གྱུར་གྱི་འབོད་ཚིག་དང་གཅིག་གྱུར་གྱི་འདི་ལངས་དུས་བོད་ནང་ཕལ་ཆེར་དེ་འདྲ་ཡོང་གི་མ་རེད་བསམ་གྱི་འདུག་ག་རང་ཟེར་ན་སྔོན་མ་ང་ཚོ་བོད་ལ་བསྡད་དུས་ང་ཚོས་88ཀྱི་ཟླ་བ་12པའི་ཚེས་པ་30ཐམ་པ་བོད་ལྗོངས་སློབ་གྲྭ་ཆེན་མོའི་བོད་ཡིག་ཚན་ཁག་དང་བོད་སྨན་ཚན་ཁག་གིས་ལྷ་ས་གྲོང་ཁྱེར་སྐོར་རྔམ་སྟོན་ཁྲོམ་སྐོར་བྱས་བྱས་ཨ་ནི་ག་རེ། ཅིག་ད་བོད་ཀྱི་སྐད་ཡིག་ཡར་རྒྱས་དང་ད་མི་རིགས་སྲིད་བྱུས་དེ་ཚོ་དོན་འཁྱོལ་བྱེད་དགོས་པའི་འབོད་ཚིག་ལྔ་དྲུག་ཅིག་བྱས་བྱས་ཁྲོམ་སྐོར་བྱས་པ་རེད་བ། དེ་བྱས་ནས་89ད་རྒྱ་ནག་ལ་འདི་ག་ཚོད་རེད། སློབ་གྲྭ་ཡོངས་ནས་འདི་ག་ཚོད་རེད། འདི་རྒྱབ་སྐྱོར་བྱེད་དུས་ཙམ་པ་བོད་ལྗོངས་སློབ་གྲྭ་ཆེན་མོའི་ནང་རྒྱ་རིགས་སློབ་ཕྲུག་དང་བོད་རིགས་སློབ་ཕྲུག་ཁག་གཉིས་ཡོད་རེད། དེ་དུས་ཙམ་པ་རྒྱ་ཕྲུག་སློབ་ཕྲུག་གིས་ང་ཚོ་བོད་ཡིག་ཚན་པ་ག་རེ་ལབ་དགོས་རེད་ཟེར་ན། ང་ཚོ་རྒྱ་ནག་ལ་འདི་མི་གའི་སློབ་ཕྲུག་གིས་ངོ་རྒོལ་བྱེད་བཞིན་པ་ཁོང་ཚོ་འདི་རྒྱབ་སྐྱོར་བྱེད་ཀྱི་ཡིན། ཁྱེད་རང་ཚོ་བོད་ཡིག་ཚན་ཁག་ཡོང་ན་འགྲིག་གི་རེད། ཡིན་པས་ན་ཁྱེད་རང་ཚོ་སྐད་འབོད་འདྲ་མ་འདྲ་འབོད་ཆོག་གི་མ་རེད་ད། ད་དེ་དུས་སྐད་འབོད་ག་རེ་འདྲ་མ་འདྲ་འབོད་ཆོག་གི་མ་རེད་པས་ཟེར་ན། 87 88 89 ནང་ལ་གདན་ས་གསུམ་ནས་འགོ་བཙུགས་བྱས་ལྷ་སའི་ནང་ལ་བོད་རང་བཙན་གྱི་ལས་འགུལ་ཆེན་པོ་ཞེ་པོ་ཞིག་སྤེལ་བ་རེད་བ། ཨ་ནི་བོད་ལྗོངས་སློབ་གྲྭ་ཆེན་མོའི་བོད་པའི་ནང་གི་ད་བོད་རང་བཙན་གྱི་སྐད་འབོད་ཡོད་མ་རེད། དེ་ལས་གང་ལྟར་མི་རིགས་ཀྱི་འདི་ཡོད་རེད་བ། ད་འདི་འདྲས་དེ་ད་རེས་ཁོང་ཚོས་དེ་ན་འཁྱེར་ཆོག་གི་མེད་ཟེར་ང་ཚོར་ལབ་པ་རེད། འདི་ཡིན་དུས་བོད་པའི་སློབ་ཕྲུག་ཚོས་ཁྱེད་རང་ཚོ་ཅིག་ང་ཚོ་དེ་ན་མཉམ་ཞུགས་བྱེད་ཀྱི་མེད། བྱས་ཙང་ཀ་ང་ཚོ་ཡང་བོད་རང་ལ་གནས་དུས་བོད་དང་རྒྱ་དང་ཁག་ཁག་གི་འདི་ཞེ་པོ་ཡོད་རེད། དེ་བྱེད་དུས་ཙམ་པ་ལྷག་པར་དུ་ད་ཀྲའོ་ཙི་ད་ཟླ་བ་6པའི་ཚེས་པ་4གི་མར་དྲག་གནོན་བྱས། ཀྲའོ་ཙི་ཡང་གོ་གནས་བབས་ཚར་ནས་ད་མི་མང་རྒྱལ་ཡོངས་ཁོ་རང་སློབ་སྦྱོང་བྱེད་དགོས་ཡ་ཅིག་ཡོད་རེད། དེ་བྱེད་དུས་ཙམ་པ་ང་ཚོ་བོད་ཡིག་ཚན་ཁག་ནང་ལ་ང་ཚོའི་འཛིན་གྲྭ་ནང་དཔེ་ཆ་བཞག་པ་ཡིན་ན་སློབ་སྦྱོང་བྱེད་དུས་ཙམ་པ་ད་འདི་ཀྲའོ་ཙི་ཡང་གིས་ག་རེ་ག་རེ་ནོར་འཁྲུལ་ཤོར་ཡོད་མེད། ཨ་ནི་རྒྱ་ནག་ལ་ག་རེ་བྱུང་བ་འདི་བྱེད་དུས་ཙམ་པ་ང་ཚོ་བོད་པའི་སློབ་ཕྲུག་གིས་འདི་ཁྱེད་རང་ཚོ་རྒྱ་ནག་གི་གནད་དོན་རེད། ང་ཚོ་བོད་ལ་ད་ཨ་ནི་གསར་འགྱུར་དྲང་པོ་བྱེད་ཀྱི་མི་འདུག། དཔེ་ཆ་བཞག་ན་ཁྱེད་རང་ཚོ་དམག་མི་ཁ་ཤས་ཤི་བ་ཞེ་པོ་གསར་འགྱུར་ནང་བཏོན་སོང་ང་། ང་ཚོ་བོད་སྐད་རང་ནས་བཤད་དགོས་རེད་ད། ང་ཚོའི་བོད་པའི་དགེ་འདུན་པ་སྐུ་ཞབས་ཁྱེད་རང་ཚོ་རྒྱ་མིས་ག་ཚད་བསད་པ། དེ་གས་གསར་འགྱུར་བཏོན་མེད་པ། འོ་དེ་འདྲ་བྱས་བྱས་ཡང་ད་ཅིག་བོད་ནང་ལོགས་སླེབས་དུས་ཙམ་པ། རྒྱ་ནག་ནང་གི་གཞི་རྒྱ་ཆེ་གི་ལས་འགུལ་གཅིག་མཚུངས་ཅིག་ཡང་འགྲོ་གི་མ་རེད། བོད་ནང་ལ་དམིགས་བསལ་གྱི་བོད་ཀྱི་ཅིག་ཐོན་ཡག་ཅིག་ད་དེ་མང་པོ་ཞིག་ད་དུས་ཚོད་ཀྱི་དཔེ་མཚོན་ཞུ་ཐུབ་ཀྱི་མི་འདུག་ད་ཐའེ་ཝན་སོ་ར་དེ་ཚོ་ངས་ཞེ་པོ་འདི་མཐོང་གི་འདུག་ད་རྒྱ་ནག་ད་ཧུའུ་ཅིན་ཐའོ་སོགས་ཞི་ཅིན་ཕིང་གིས་ད་ཐའེ་ཝན་དེ་ཚོ་རྒྱ་ནག་འོག་ལ་བླུག་ཡག་གི་ད་ཁོ་རང་ཚོའི་འདི་རྒྱ་ནག་གི་འདི་ཡོད་ན་མེད་ན་ཅིག་རེད་བ། ཡིན་ན་ཡང་ད་ཐའེ་ཝན་དེ་ཟ་ཐུབ་ཀྱི་ཡོད་མ་རེད་བ། ད་ངས་ང་རང་སྒེར་གྱི་གོ་དུས་ཡིན་ནའི་རྒྱ་ནག་ནང་ལ་ཟིང་ཆ་མང་པོ་ཞིག་བྱུང་བ་ཡིན་ན་ཞི་ཅིན་ཕིང་གིས་ཕྱི་ལོགས་ལ་དམག་རྒྱབ་ཡག་འགོ་བཙུགས་རེད་བསམ་གྱི་འདུག་དེ་བྱས་པ་ཡིན་ན་དམག་རྒྱབ་པ་ཡིན་ན་རྒྱ་ནག་ནང་གི་མི་མང་དེ་ཡང་རྡོག་རྩ་གཅིག་རེད། ཕྱི་ལོགས་ལ་དགྲ་ཅིག་བཅག་དུས་ཙམ་པ་རྒྱ་ནག་ནང་གི་མི་མང་གི་སྟོབས་ཤུགས་སྒྲིལ་ཡག་ལ། དེ་བྱེད་དུས་ཙམ་པ་ང་རང་རྒྱ་སྐད་དུ་ཐའེ་ཝན་དུ་བ་ལ་རྒྱ་ནག་ནང་ལ་ཅིག་སྲིད་དབང་མགོ་རྟིང་སློག་ཐུབ་པ་ཡིན་ན་ད་ཐའེ་ཝན་རེད་ཧོང་ཀོང་རེད་ད་ག་ས་ག་ལ་ད་ཁེ་ཕན་ཡོད་ཡོད་པ་རེད་བ། ད་སློག་མ་ཐུབ་པ་བྱས་འདི་འདྲ་ངའི་ཚོད་དཔག་ད་ཏག་ཏག་བསྡད་པ་ཡིན་ན་ཐའེ་ཝན་ཏན་ཏན་དམག་རྒྱབ་ཡག་འགོ་བཙུགས་རེད་བསམ་གྱི་འདུག་ད་ཡིན་ན་ད་ཐའེ་ཝན་རེད་ཧོང་ཀོང་རེད་ད་དེ་ཚོའི་ནང་གི་མི་ཚོས་ད་རེས་ཀྱི་ལས་འགུལ་དེ་གང་ག་རེ་ཟེར་ན་ད་རྒྱ་ནག་གུང་ཁྲན་ཏང་གི་ནོར་བ་དང་ཨ་ནི་ཅིག་མི་མང་ལ་དཀའ་ངལ་འཕྲད་པ་འདི་ཨ་ནི་མི་མང་གིས་ད་མྱངས་མ་ཐུབ་པ་དང་ད་དེ་འདྲའི་ག་གླེང་བརྗོད་རེད་མི་ཤེས། ད་རེས་རྒྱ་ནག་འདི་བྲིས་པས་ང་རང་གིས་མཐོང་མ་སོང་། ཚོད་དཔག་འདྲ་མ་འདྲ་བ་རེད་བ། ངའི་ཚོད་དཔག་འདི་ཏག་ཏག་བསྡད་ཀྱི་འདུག་བསམ་གྱི་འདུག་གང་ལྟར་ཁ་སང་ད་དམར་ཤོག་ཚོགས་པའི་སྐབས་20པའི་ད་ངོ་མ་ཚོད་དཔག་དེ་ན་མི་འདི་ལོགས་ཀ་རེད་འདི་སླེབས་ཀྱི་རེད་བྱ་བྱེད་ཅིག་སླེབས་ཀྱི་འདྲ་མ་འདྲ་བྱས་ནས་ད་དངོས་སུ་ཐོན་ཚར་བ་རེད་བ། དངོས་སུ་ཐོན་ཚར་ནས་ག་རེ་ཟེར་ན་ད་ལྟའི་སླེབས་པ་འདི་གས་འདི་ཞི་ཅིན་ཕིང་གི་མི་རྐྱང་རྐྱང་མིན་ཞིང་ཅང་ཙེ་མིན་ཕྱོགས་ཁག་མི་འདུག་ཟེར་གྱི་ཡོད་རེད། ཧུའུ་ཅིན་ཐའོ་གི་ཕྱོགས་ཁག་མི་འདུག་ཟེར་གྱི་ཡོད་རེད་བ། དེ་ཡིན་དུས་ཙམ་པ་ད་སླེབས་ནི་སླེབས་ཚར་བ་རེད། ཁོ་འགྱུར་བ་བཏང་ཡ་ཡོད་མ་རེད་བ། ཡིན་པས་ན་ང་རང་གི་ཐོག་ནས་ཡག་གི་ཞིག་མཐོང་སོང་། ད་སླེབས་ཚར་དུས་ཙམ་པ། ཞི་ཅིན་ཕིང་ཁོ་རང་འདི་མི་གཅིག་རེད་བ། ཁོ་རང་ཕྱོགས་ཁག་འདི་རྡོག་རྡོག་གཅིག་རེད་བ། ད། འདི་ལབ་ཡ་ཅང་ཙེ་མིན་གྱི་ཕྱོགས་ཁག་ཅིག་ཡོད་རེད་བཤད་ཀྱི་ཡོད་རེད་བ། ཅང་ཙེ་མིན་གྱི་ཕྱོགས་ཁག་གི་འདི་ན་ཅེ་སླེབས་མི་འདུག་ཁོ་རང་ལ་དགྲ་ཅིག་སླེབས་སོང་བ། ཧུའུ་ཅིན་ཐའོ་ཁ་སང་ད་དངོས་སུ་འདི་ཚོད་དཔག་མང་པོའི་ནང་ནས་མར་འཐེན་སོང་བ། འཐེན་པའི་ནང་ནས་ཧུའུ་ཅིན་ཐའོ་གི་ཤོག་ཁག་ཡོད་པ་ཡིན་ན་དེ་གས་ཚང་མ་དགྲ་གཅིག་ཆགས་སོང་བ། ད་དེ་མིན་པའི་སྔོན་མ་ལྐོག་ཟ་རུལ་སུངས་བྱེད་མཁན་གྱི་དམག་དཔོན་ཆེན་པོ་ཞེ་པོ་དེ་འདྲ་གི་ཡོད་བ། ད་དེ་གས་ད་རྡིབ་ནི་ད་དེ་གས་ད་དགྲ་ཆགས་ཆགས་པ་རེད་བ། ད་ཨ་ལས་དཔོན་རིགས་ཁོ་རང་ནང་ལོགས་ནས་མར་རྡིབ་པ་དང་དེ་གས་མ་སླེབས་པ་དེ་གས་ཁོ་རང་ཨ་ལས་ཞི་ཅིན་ཕིང་ཁོ་རང་ལ་དགྲ་བོ་ཁ་ཤས་ཅིག་སླེབས་ཚར་སོང་བ། ད་དེའི་ཐོག་ལ་གྲངས་ཉུང་མི་རིགས་ཀྱི་དེ་གས་ད་ད་ལྟ་བར་དུ་ནང་སོག་རེད། ཤར་ཏུར་ཀི་སི་ཐན་རེད། བོད་པ་རེད། དེ་གས་ལ་དཀའ་ངལ་འཕྲད་པའི་དེ་གས་ཀྱི་ད་ན་ཚ་དེ་བསུབ་ཡག་ཁོ་རང་མེད་པ། ད་ལྷག་པར་དུ་འདི་གྲངས་ཉུང་མི་རིགས་ད་དེ་གས་ཕར་བཞག་ད་ཧོང་ཀོང་ཡོད་རེད། མའི་ཀོལ་དེ་གས་ལ་ཡོད་རེད། ད་དེ་མེད་པའི་རྒྱ་ནག་མི་མང་ཁོ་རང་ནད་ཡམས་ཀྱི་དཀའ་ངལ་འཕྲད་ནས་དེ་བྱས་སོང་བ། ད་དགྲ་མང་པོ་བཟོས་པ་བཟོས་དུས་དགྲ་དེ་ག་ཐོན་དགོས་རེད་བ། དགྲ་དེ་ག་ཐོན་ཡོང་དུས་ད་ཁོང་ཚོ་དེ་ཚོ་རེད། ད་ག་ས་ག་ནས་ཁ་ཅིག་དངོས་སུ་དཔེ་ཆ་བཞག་པ་ཡིན་ན་ཨ་ལས་ཞི་ཅིན་ཕིང་སུ་ཧུའུ་ཅིན་ཐའོ་ཡིན་ན་འདྲ་ཅང་ཙེ་མིན་དེ་ཅིག་ཁོ་རང་དངོས་སུ་མར་ངོ་རྒོལ་བྱེད་ག་ཐོན་མི་འདུག་ཁོ་རང་གི་ཏང་གིར་འདི་བརྒྱུད་སྐུལ་བྱེད་ཀྱི་རེད། ཤོག་ཁག་ཡོད་རེད་ཟེར་བ། ཤོག་ཁག་ཡོད་པ་ཡིན་ན་ཤོག་ཁག་ཚང་མ་ཐོག་མ་རེད། ཁོ་རང་ཁོ་རང་ཤོག་ཁག་བྱས་བྱས་མར་གྲལ་རིམ་བྱས་རེད་བ། འདི་བརྒྱུད་སྐུལ་བྱེད་ཀྱི་རེད་བ། བྱས་ཙང་ཀ་འདའི་ཚོད་དཔག་དེ་ཚོ་ཏན་ཏན་ཁོ་ག་ས་ག་ནས་ཅིག་ཡོད་སྲིད་ཀྱི་རེད་ལ་མུ་མཐུད་ནས་གནས་ཀྱི་རེད་བསམ་གྱི་འདུག་མུ་མཐུད་ནས་མེད་པ་ཡིན་ན་ཞི་ཅིན་ཕིང་དེ་སྲིད་དབང་བརྟན་པོ་ཆགས་ཀྱི་རེད་བསམ་གྱི་འདུག་བྱས་ཙང་ཀ་ངས་གོང་དུ་ཟེར་ཡག་དེ་དགྲ་མང་པོ་ཅིག་བཟོས་ཚར་བ་རེད། དགྲ་དེ་ལྷག་པར་དུ་རྒྱ་ནག་ནང་ལ་འདི་ཅོག་རེད། 君子报仇十年不晚། ག་རེ་སོང་ཟེར་ན་དགྲ་ཤ་ཞིག་ལེན་པ། དགྲ་བོ་གི་དགྲ་ཤ་ལེན་པ་ལོ་10་གི་ནང་ག་རེ་ཉུང་དྲགས་ཀྱི་མ་རེད་ཟེར་གི་རེད། ཚར་གྱི་མ་རེད། བྱས་ཙང་ཀ་དེ་རྒྱ་ནག་མི་རིགས་ཀྱི་ང་ཚོ་ཆུང་ཆུང་གི་དུས་ནས་རྒྱ་ནག་གི་དེབ་ལྟ་ཀླད་པའི་ནང་སླེབས་བསྡད་མཁན་ཅིག་རེད། དེ་རྒྱ་ནག་མི་རིགས་ཀྱི་ཁོ་རིག་གཞུང་ཁོ་རང་ནང་ཡོད་རེད། བྱས་ཙང་ཀ་ད་དགྲ་དེ་འདྲ་བཟོ་དུས་ཙམ་པ་ཁོ་གང་ལྟར་ཡང་ཁོ་དགྲ་ཤ་ལེན་གྱི་ཡིན་ས་དེ་ཡོད་བསྡད་དུས་ཙམ་པ་ད་སྲིད་དབང་ལ་ཅིག་ལྟད་མོར་ལྟད་མོར་འགྲོ་ཡག་གི་ཁག་པོ་ཞེ་པོ་ཆགས་པ་རེད། ད་མ་ཞེ་པོ་ཅིག་གུ་ཡངས་ཀྱི་བཏང་བྱས་ཅིག་ཕྱིན་ནི་ཕྱིན་པ་མི་ཤེས།